བཙན་བྱོལ་བ་ཆགས་ནས་ཅིག་ག་སོ་རེད་དེ། ང་ཚོ་བོད་པའི་ཆོས་དང་རིག་གཞུང་འདི་ཡིན་ཏེ། ང་ཚོ་བཙན་བྱོལ་བའི་གནས་སྐབས་ནས་མུ་མཐུད་ནས་ང་ཚོ་ཟིན་ཡག་ང་ཚོ་རྒྱ་གར་སླེབས་འགྲོ་དེ་ནེ་རུ་ལ་ཡ། ང་ཚོ་བོད་པ་ལ་ཡ་བོད་ཡིག་དང་བོད་སྐད་ཆ་ཟུར་དུ་ཡོད་རེད། དེ་འདྲ་ཡིན་དུས་བོད་པའི་སློབ་གྲྭ་ཞིག་དགོས་ཀྱི་འདུག་བོད་པའི་སློབ་གྲྭ་བོད་ཡིག་སློབ་ཡག་ཡོད་བསྡད་པ་ཅིག་ངས་ནེ་རུར་འདི་ཞུས་རེད། ནེ་རུས་འདི་བས་འགྲིག་གི་འདུག་ཨ་ནི་ང་ཚོ་བོད་པའི་སློབ་གྲྭ་འདི་བཙུགས་པ་རེད། ནེ་རུ་ཞེ་དྲག་དྲིན་ཆེན་པོ་ཡིན། བྱས་ཙང་ང་རང་ཚོ་གནས་སྟངས་ཁོ་བཙན་བྱོལ་ཆགས་བསྡད་ཡོད་རེད་དེ། ཡིན་ནའི་སོ་སོའི་ཆོས་དང་རིག་གཞུང་དེ་ཡིན་ཏེ་བདག་པོ་བརྒྱབ་ནས་ཧྲ་ཏག་ཏག་བྱེད་འདུག་བསྡད་བསྡད་པ་ཅིག་ཨ་ནི་དུས་ཡུན་འདིའི་རིང་ལ་ཡ་སོ་སོ་བོད་སྐད་བདག་པོ་བརྒྱབ་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་སྤྱི་ལ་བོད་སྐད་ད་དོ་སྣང་སླེབས་ཡ་ཅིག་དང་། བོད་པའི་ཆོས་དང་ལྟ་གྲུབ་དེ་ཚོ་གྲས་སློབ་སྦྱོང་བྱེད་མཁན་དེང་སང་ཚན་རིག་པའི་ནང་ནས་ད་སློབ་སྦྱོང་བྱེད་མཁན་ཡོད་རེད། ང་དེ་ངོ་ཤེས་པ་ཚན་རིག་པ་དེ་འདྲ་གིས་ཨ་ནི་ནང་པའི་ལྟ་གྲུབ་དང་ཨ་ནི་སེམས་ཁམས་རིག་པ་དེ་ཚོའི་ཐོག་ལ་ཚན་རིག་པའི་ནང་ནས་དཔེ་ཤེས་འདོད་ཤུགས་ཆེན་པོ་བྱེད་ཀྱི་འདུག་ག་བྱས་ཙང་མི་ཁ་ཤས་ཀྱིས་ང་དེ་འདྲ་ཟེར་གི། ཏཱ་ལའི་བླ་མ་ཕྱེད་ཀ་ནང་པ་རེད། ཕྱེད་ཀ་ཚན་རིག་པ་རེད། དེ་འདྲ་བཤད་ཀྱི་འདུག་ཟེར་ན་ངས་ཁ་བདེ་པོ་དགོས་རོགས་ཡོད་རེད་ད། བྱས་ནས་གང་ལྟར་བོད་དེ་རིང་ཁ་སང་བུ་དྷི་ཛམ་སྤྱི་ཡོངས་འདི་བྱས། ཨ་ནི་བོད་ཀྱི་ད་ནང་ཆོས་འདི་ཚད་མ་རིག་པ་དང་འབྲེལ་བསྡད་མཁན་ཞེ་པོ་ཅིག་གི་ད་ཟབ་པོ་རེད་ཤག་ཨ་ནི་སེམས་ཁམས་རིག་པའི་སྐོར་དེ་ཚོ་འདྲ་ཞེ་པོ་ཅིག་ཡག་པོ་འདུག་ཟེར་ནས་ཚན་རིག་པ་ཡི་མང་པོ་ཅིག་གིས་དགའ་པོ་ཞེ་པོ་ཅིག་འདུག་བྱས་ཙང་ང་རང་ཚོའི་ཆོས་དང་རིག་གཞུང་གོ་སྤུས་ཀ་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་རྒྱ་མིས་ཅིག་བཙན་དབང་བཤད་ནས་དེ་བྱེད་ཆོག་གི་མ་རེད་དེ་ཅིག་རེད་ཟེར་ནས་ལབ་ཐུབ་ཡག་ད་ཡོད་མ་རེད། ད་འགྱུར་བ་འགྲོ་བསྡད་ཀྱི་འདུག་ག་རྒྱ་ནག་རང་ནང་ལོགས་ལ་ཡ་ནང་ཆོས་ལ་དོ་སྣང་བྱེད་མཁན་མང་རུ་ཕྱིན། ཨ་ནི་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་མང་རུ་ཕྱིན། ཨ་ནི་བོད་ཀྱི་ནང་ཆོས་འདི་ཚན་རིག་དང་མཐུན་པའི་ཆོས་ལུགས་རེད་ཟེར་མཁན་དེ་གས་ལབ་ཡག་དེ་རེད། བྱས་ཙང་ང་རང་ཆ་བཞག་ན་རྒྱལ་བ་རིན་པོ་ཆེའི་མིང་ཞིག་གིས་ཨ་ནི་བཙན་བྱོལ་བ་ཆགས་ནས་ད་ང་ཚོ་བཙན་བྱོལ་སླེབས་ནས་ཅིག་ང་རང་ཚོའི་རྟེན་གཞི་རུ་གསར་པ་ཞིག་ཚུགས་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་སྤྱི་ཡོངས་ལ་ཕར་དོ་སྣང་གསར་པ་སླེབས་ཡག་ཅིག་བྱུང་བ་རེད་པ། བྱས་ཙང་ཀ་ང་ཚོ་བོད་པ་ཞིག་ཡིན་པའི་ངོས་ནས་བོད་པའི་ཆོས་དང་རིག་གཞུང་སྔར་གྱི་ལོ་རྒྱུས་དང་འབྲེལ་བ་འདི་ཡི་དེ་ཐོག་ནས་བསམ་བློ་གཏོང་དུས་ང་ཚོ་སྤོབས་པ་སྐྱེ་ཡག་རེད་ཤག་ཤེས་སོང་། ཁྱེད་རང་ཚོ་ང་ཚོ་བོད་པ་ད་བཙན་བྱོལ་བ་ཡིན་ཟེར་བའི་ཞུམ་བསྡད་པ་ཁྱོན་ཡོད་མ་རེད་ད། ང་ཚོ་འཛམ་བུ་གླིང་འདི་སྒང་གི་དཔེ་རིག་གཞུང་ཐུན་མོང་མ་ཡིན་པ་ཅིག་ཟིན་མཁན་ཅིག་ཡིན་ཟེར་ནས་ང་ཚོ་སྤོབས་པ་བྱེད་ཡག་ཅིག་ཡང་སྤོབས་པ་བྱས་ནས་རྒྱག་རེས་རྒྱབ་ཟེར་གོ་མ་རེད་ད། ག་ད་ག་རང་ཚོའི་སེམས་ཀྱི་ནང་ལོགས་ལ་ཡ་དངོས་གནས་སྤོབས་པ་བྱེད་ཡག་ཅིག་རེད་ཤག་དཔེ་སུ་གཅིག་ལ་བུ་གས་ད་ཡིད་སྨོན་བྱེད་མི་དགོས་ཡ། སོ་སོ་རང་གི་ད་འགྱུར་བ་ཏན་ཏན་དུས་ཚོད་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ད་གིན་ལབ་པ་ནང་བཞིན་རེད། རྒྱ་ནག་རང་གི་ནང་ལོགས་ལ་ད་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཨོ་ད་དེ་འདྲ་ཞིག་གི་དུས་ཚོད་ལ་ཨིན་དེ་རིང་དེ་ཞོ་སྟོན། ཨོ་ད་ང་ཚོ་དེ་འཁྲབ་བྱས་ཨེ་ད་ཁྱེད་རང་ཚོ་སྔོན་ལ་ཁྱེད་རང་ཚོ་རྣམ་ཐར་ག་ཚོད་ཙམ་གྲ་སྒྲིག་བྱས་ཡོད། རྣམ་ཐར་ཁག་ཁ་ཤས་ཤོར་ལ། ཁག་བརྒྱད་ཡོད། ཁག་བརྒྱད་ཡོད། ཁག་ཁག་བརྒྱད། ཁག་བརྒྱད། ཁག་བརྒྱད། ལོ། ཡ། ད་བྱས་ན་རྣམ་ཐར་གཏོང་ཤོག་འདི་འགྲོ་མི་འདུག་ལགས་སོ། འོ་དེ། དེ་རིང་རྣམ་ཐར་བཏང་ཡ་དེ། ཅེས་ཟེར་བ་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག་